མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་25བ། གདན་རབས་གསུམ་པ། སྡེ་ཁྲི་བློ་བཟང་དོན་གྲུབ། གདན་རབས་གསུམ་པ་གསང་བདག་གྲུབ་པའི་དབང་པོ། སྡེ་ཁྲི་རིན་པོ་ཆེ་བློ་བཟང་དོན་གྲུབ་དཔལ་བཟང་པོ་ནི། རབ་བྱུང་11པའི་ཆུ་གླང་གི་ལོ། ཁྲི་ཀའི་སའི་ཆ་ལན་ཅུ་ཞེས་པར། སྟག་རིང་གི་རུས་ལས། ཡབ་དགེ་བསྙེན་ཟེར་བའི་སྲས་སུ་འཁྲུངས། ཆུང་ངུའི་དུས་ནས་གཞན་གྱིས་མ་བསྐུལ་བར། རྟེན་གྱི་དྲུང་དུ་མཆོད་འབུལ་ཕྱག་འཚལ་སོགས་རྣམ་དཀར་ལ་བརྩོན་པ་དང་། སྤྲང་བོ་མཐོང་ཚེ་སྤྱན་ཆབ་བྱུང་སྟེ། རང་གི་བཟའ་བཏུང་བགོ་བཤའ་བྱེད་པ་སོགས་དམ་པའི་སྤྱོད་པ་ལྷུན་གྱིས་གྲུབ་པ་ཞིག་ཡོད་པར་གྲགས། ལོ་ལྔ་དྲུག་གི་དུས། ཁུ་བོ་རབ་འབྱམས་པ་ཞིག་ཡོད་པའི་རྩར་ཀློག་སློབ་པར། ལ་མོ་བདེ་ཆེན་དགོན་དུ་ཕེབས། ཀློག་སོགས་བརྡ་སྦྱར་བ་ཙམ་གྱིས་མཁྱེན་ཅིང་། ཁྱད་པར་འཇིགས་བྱེད་ཆོས་རྒྱལ་གསང་བདག་དམག་ཟོར་མ་རྣམས་ཀྱི་སྐུ་འདྲ་མཐོང་ན། ཡང་ལྷ་གཞན་མཐོང་བ་ལས་ལྷག་པའི་དགའ་ཚོར་སྐྱེ་བ་དང་། སྒྲུབ་ཐབས་གཏོར་ཆོག་སོགས་ཀྱང་ཀློག་པ་ཙམ་གྱིས་བློ་ལ་ཟིན་པ་སོགས། ཚེ་རབས་སྔ་མར་འབྲེལ་ཆེ་བའི་རྟགས་མཚན་ཆུང་ངུའི་དུས་ནས་མང་ལ། གསོལ་བ་བཏབ་ན་ཡང་བྱིན་རླབས་གཞན་ལས་མྱུར་བ་ཞིག་ཡོད་ཅེས་ཞལ་ནས་གསུངས། རབ་བྱུང་དང་དགེ་ཚུལ་གྱི་མཁན་སློབ་གང་ཡིན་མ་ངེས་ཀྱང་། བསྙེན་རྫོགས་ནི་ཀུན་མཁྱེན་རིན་པོ་ཆེར་ཞུས་པ་ཡིན་སྣང་སྟེ། བསྔོ་བའི་སྐབས་སུ་དོན་གྱི་སླད་དུ་མཚན་ནས་སྨོས་ཏེ། བདག་གི་མཁན་རིན་པོ་ཆེ་ཐམས་ཅད་མཁྱེན་པ་ངག་དབང་བརྩོན་འགྲུས་པའི་ཞལ་སྔ་ནས་ཞེས་གསུང་གི་ཡོད་པར། ངེས་སློབ་རྣམས་གསུངས། བསླབ་ཁྲིམས་མིག་འབྲས་ལྟར་སྲུང་ཞིང་། རབ་བྱུང་དང་དགེ་ཚུལ་གཞན། ཉེས་སྤྱོད་ལ་ཞུགས་ན། ཁྱོད་ངོ་མི་ཚའམ། ཁྲེལ་བསྡུས་བྱེད་པ་དང་། ཚངས་སྤྱོད་ཀྱི་བརྟུལ་ཞུགས་དོར་བའི་ཁྱིམ་པ་འགའ་ཞིག་གི་གྲི་ལ་འཛེམས་ནས་སྣ་བཀབ་པས། འགའ་ཞིག་གིས་ཁྲེལ་གཏམ་ཡང་བྱས་ཞེས་གྲགས། མནལ་ལམ་དུ་མི་དཀར་བོ་ཞིག་གིས། ཁྱོད་དབུས་གཙང་ལ་འགྲོ་ཞེས་ཁྲིད་ནས། འདི་ལྷ་སའི་གཙུག་ལག་ཁང་ཡིན་ཞེས་སོགས་མང་བོ་ཞིག་སྟོན་པར་མཛད་པས། ཕྱིས་སུ་བཀོད་པ་སོགས་དེ་དང་འདྲ་བར་འདུག་གསུངས་ཏེ། གནས་ཆུང་དགྲ་ལྷ་འོད་ལྡན་ཀ་རས་སྐུ་བཏབ་པར་མངོན། དེ་ནས་བཟུང་སྟེ་མཐོང་ཚུལ་དེ་དག་རྒྱུན་དུ་འཆར་བ་དང་། མནལ་ལམ་དུ་སེ་འབྲས་དགེ་གསུམ་ཡང་ཡང་མཐོང་བ་སོགས་ཀྱི་རྐྱེན་བྱས་ནས། དབུས་སུ་འགྲོ་འདོད་ཤུགས་དྲག་པོ་སྐྱེས་ཀྱང་། མཐུན་རྐྱེན་གང་དྲག་བསྒྲུབས་ཏེ། དགུང་ལོ་16གི་དུས། འཕགས་ཡུལ་གཉིས་པ་དབུས་གཙང་དག་པའི་ཞིང་དུ་བྱོན་ནས། མཁས་པ་གདེངས་ཅན་བྱེ་བའི་རོལ་མཚོ་བཀྲ་ཤིས་སྒོ་མང་གི་ཆོས་གྲྭར་ཞུགས། སྨྲ་བའི་དབང་ཕྱུག་བྱ་བྲལ་དགེ་འདུན་ཕུན་ཚོགས་དགེ་རྒན་དུ་བསྟེན། རྒྱལ་སྲས་ཆེན་པོ་དོན་གྲུབ་རྒྱ་མཚོའི་དྲུང་དུ་བསྡུས་གྲྭའི་ཚིག་བཞག་ཐོག་མར་གནས། ཕར་ཕྱིན་ཡང་བླ་མ་འདི་ལ་གསན་ཞིང་། པོ་ཏི་ལྷག་མ་རྣམས་ཆོས་རྗེ་དྭགས་དབོན་པ་ཀུན་དགའ་འོད་ཟེར་ལ་གསན་པས། བླ་མ་འདི་གཉིས་ཀྱི་མཚན་སྨོས་སྐབས། འཇམ་དབྱངས་བླ་མ་ཞེས་གུས་པ་ཆེན་པོ་མཛད་པར་ངེས་སློབ་རྣམས་གསུངས། བློ་འཛིན་སོགས་ཉིན་གཅིག་ལ་འདི་ཙམ་འཛིན་དགོས་སྙམ་པ་ཕལ་ཆེར་འཛིན་ཐུབ་པའི་ཐུགས་རབ་འགྲན་ཟླ་མེད་པར་གྲགས་ཆེ་ཞིང་། ཞལ་ནས་ཀྱང་ངེད་རང་འཛིན་བཟང་ཞིང་། བརྗེད་ངེས་ཆུང་བས། ཆོས་མཚམས་སྐབས་སུ་ཉི་མ་ཁ་ཤས་རེ་ལས་ཆོས་མཚམས་ཡོངས་རྫོགས་ལ་དཔེ་ཆ་འཛིན་མི་དགོས་ཤིང་། སྐྱོར་སྦྱོང་ལ་ཧ་ཅང་སྡུག་རུས་བྱེད་དགོས་པ་མ་བྱུང་ཞེས་གསུངས། སྐབས་སྐབས་སུ་མདོ་སྨད་ནས་འཆར་གོས་སུ་མནབས་པའི་བྱང་གསེར་ཞིག་ཡོད་པ་མནབས། དབུ་ཞྭ་ཞྭ་སྣམ་ཞིག་ཡོད་པ་ལེབ་འཇོག་བྱས་ཏེ། སྟེང་གཡོགས་མེད་ས་ཞིག་ཏུ་སྐྱོར་སྦྱོང་མཚན་ཕུད་རེ་མཛད། དེའི་ཚེ་མཚན་རིང་བོ་ཆར་བབ་ཅིང་ཅི་མི་སྙམ་པར་བཞུགས་པས། གྲོང་ཁྱེར་གཅིག་གིས། ཁྱོད་ཀྱིས་རྒྱུན་དུ་སྐྱོར་སྦྱོང་མི་བྱེད། སྐྱོར་སྦྱོང་བྱེད་སྐབས་ཆར་ལ་ཡང་མི་འཛེམ་པ་ཅི་ཡིན་དྲིས་པས། བྱ་བ་གང་བརྩམས་མཐར་འདོན་པ་ཡ་རབས་ཀྱི་ལུགས་ཡིན་གསུངས། ཐུགས་འཛིན་དང་འཛིན་རྒྱ་དྲ་ཐོག་བལྟས་ན་རྗེ་འདི་དང་མཉམ་པ་མེད་པར་གྲགས་པ། དོན་ལ་ཡང་གནས་པ་ཡིན་འདུག་སྟེ། དབུ་མའི་ཡིག་ཆ་མི་འདྲ་བ་བདུན་ཙམ་བློ་ལ་བཟུང་ཡང་། ཧ་ཅང་སེམས་ཚིམ་པ་ཞིག་མ་བྱུང་། ཕྱིས་སུ་དབུ་མ་ལུང་རིགས་གཏེར་མཛོད་བློ་ལ་བཟུང་བས་ཅུང་ཟད་གོ་བ་བྱུང་ཞེས་གསུངས་པ་དང་། མཛོད་ཀྱང་མི་འདྲ་བ་དུ་མ་ཐུགས་འཛིན་དང་། ཆོས་མངོན་རིན་ཆེན་འདྲེན་པའི་ཤིང་རྟ་ཉི་མ་བདུན་ལ་ཐུགས་འཛིན་མཛད་པར། ཁོང་ཉིད་ཀྱིས་གསུང་བར་སྐྱབས་མགོན་རྡོ་རྗེ་འཆང་གི་ཞལ་ནས་དངོས་སུ་ཐོས། དེ་ལྟར་ཆེན་ཤོས་འགྲན་ཟླ་མེད་པའི་གྲགས་སྙན་གྱིས་དབྱར་རྔ་གང་གི་སྙན་དབང་རྨ་བྱ་རྒྱས་པའི་དུས་སྟོན་དུ་འགྱུར་བ་ན། སྒོ་མང་དཔོན་སློབ་ཆོས་ཀྱི་རྗེ་ཀུན་དགའ་འོད་ཟེར་རམ་འོད་ཟེར་རྒྱ་མཚོར་གྲགས་པས་བཀའ་ནན་མཛད་པ་ལྟར། དགུང་ལོ་25་བ་ལ་ལྷ་ས་སྨོན་ལམ་གྱི་གྲྭ་སྐོར་མཛད། དེ་ཚེ་རྟོག་གེའི་མགོ་ཁྲག་དུ་མས་ཀླན་ཀ་འཚོལ་བར་བློ་གྲོས་ཀྱི་རྩལ་སྤྲུགས་ཏེ་ནན་ཏན་འབད་ཅིང་། དམ་བཅའ་རྡོ་རྗེ་རི་བོ་ལ་ལུང་རིགས་ཀྱི་ཉག་ཕྲན་ཁུ་ཚུར་བཞིན་དུ་གྱུར་ཅིང་། སྐྱེས་བུས་ཐོབ་པའི་རྣམ་དཔྱོད་ཅང་ཤེས་ཀྱི་རྟ་མཆོག་ལ་འགྲན་བཟོད་ཀྱིས། འོ་དོད་དབྱངས་སུ་གྱེར་བའི་རྨོངས་དད་མགྲིན་བཟང་གི་ཚོགས་རྣམས་རང་མཚང་མངོན་པར་གསལ་བའི་ཁང་བར་དལ་གྱིས་ཡིབ་སྟེ། ཕྱོགས་ལས་རྣམ་པར་རྒྱལ་བའི་གདོང་ལྔའི་སྒྲ་དབྱངས་ཐུབ་བསྟན་གངས་རིའི་རྒྱན་དུ་ཆེ་བ་གཅིག་བྱུང་སྣང་ངོ་། དེ་སྐབས་ཡུལ་མི་རྣམས་ནས་རང་ཡུལ་དུ་འབྱོན་དགོས་པའི་ཡི་གེ་ནན་ཅན་ཕུལ་ཀྱང་། ཉེ་དུ་དང་ཐག་བསྲིངས་ཏེ་སྒྲུབ་པ་ཤ་སྟག་ཅིག་བྱེད་པར་དགོངས་ནས་ཕ་ཡུལ་དུ་མི་འབྱོན་པར་དམ་བཅའ་མཛད། ཕྱིས་སུ་བཀྲ་ཤིས་འཁྱིལ་དུ་བཞུགས་སྐབས་ཀྱང་། ཡུལ་ནས་ཡང་ཡང་གདན་འདྲེན་ཞུས་ཀྱང་། ཞལ་བཞེས་ཙམ་ཡང་མ་མཛད་པ་ལ། གྲྭ་རྒན་རྣམས་ནས་ཡུལ་དུ་མི་ཕེབས་པའི་རྒྱུ་མཚན་ཅི་ཡིན་ཞུས་པས། རྗེ་མི་ལས། ཕ་ཡུལ་བདུད་ཀྱི་བཙོན་ར་ཡིན། ཐར་བའི་དཀའ་བོ་མྱུར་དུ་བྲོས། ཞེས་གསུངས་ཡོད་ཨང་། འཆིང་བ་ཇེ་དམ་དུ་མ་བཏང་བ་ཡིན་གསུངས་ཏེ། ནོར་གྱི་དོན་དུ་ཆོས་གཏོང་ཞིང་། ཉེ་དུའི་དོན་དུ་སྲོག་གཏོང་བའི་དམ་པ་འགའ་ཞིག་གི་རྣམ་ཐར་དང་འགལ་བ་ལྟག་སྤྲོད་ཁོ་ནའོ། དེ་ལྟར་དབེན་པའི་རི་ཁྲོད་ཅིག་ཏུ་གཞི་ཚུགས། ཁྲིམས་རྣམ་པར་དག་པ་ལ་གནས་ཏེ། ཚེ་དང་སྒྲུབ་པ་སྙོམས་པའི་ཐུགས་འདུན་ཡོད་ཀྱང་། དེ་དུས་གྲྭ་ས་གྲྭ་ཚང་སོ་སོར་སྐྱིད་སྡུག་གང་ཡིན་གྱི་རེ་འཇོག་བར་འགྱངས་མེད་པ་བྱུང་བ་དང་། ཁོང་ཆོས་སྲིད་གང་ནས་ཀྱང་མཁྱེན་རྒྱ་ཆེ་ཞིང་གཏིང་མི་དཔོག་པ། ངང་ཚུགས་བརྟན་ཅིང་བྱ་བ་ལ་མི་སྐྱོ་བ། ཀུན་དང་འགྲོགས་མཁས་ཤིང་བློ་གཏད་མི་སླ་བ་སོགས། རྒྱལ་པོ་ཆེན་པོའི་དགུང་བློན་དུ་འོས་པའི་ཁ་ཐུབ་ཅན་ཞིག་ཡིན་སྟབས། ཀླུ་འབུམ་ཁང་ཚན་དང་སྒོ་མང་གྲྭ་ཚང་སྤྱིའི་བྱ་བ་ཐམས་ཅད་རང་ཉིད་གཅིག་པུའི་ཐོག་ཏུ་བབས་པ་འདྲ་བ་གཅིག་གིས། གལ་ཏེ་གཅིག་ཐར་བྱེད་ན་དེ་ལས་མཁྲེགས་པོར་མེད་པའི་ཚུལ་དུ་སོང་སྟེ། རི་ཁྲོད་ཀྱི་ཐུགས་དགོངས་ཐོག་ཏུ་མ་འཁེལ། དེ་དུས་འཇིག་རྟེན་གྱི་བྱ་གཞག་རླབས་ཆེ་ཞིང་ཕུགས་རྟག་པ། བྱེད་ཚུལ་ཐབས་མཁས་ཤིང་གཞན་དབང་དུ་མ་འགྲོ་བ་སོགས་ཀྱིས། སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱང་ཐུགས་དགྱེས་པོ་མཛད་དེ། གཞུང་གི་ཚོགས་འདུའི་གྲས་སུ་ནན་གྱིས་འཇོག་པ་གནང་ཞིང་། རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་མདུན་པ་ཡང་བྱེད་དགོས་བྱུང་སྟེ། ཙ་ན་ཀ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ལས། བྱ་བ་མ་ཡིན་མི་བྱེད་ཅིང་། བྱམས་པ་མཁས་ལ་ཕེབས་པ་དང་། ཡིད་ཀྱི་འདོད་པ་ཐག་བསྲིང་བས། སྐྱེས་བུ་མཁས་པ་སུས་མི་བཀུར་ཞེས་གསུངས་པ་ལྟར་རོ། བཀྲ་ཤིས་སྒོ་མང་གི་སྡེ་བ་ཡང་རྒྱུན་རིང་དུ་མཛད་ཅིང་། དེ་དུས་བོད་སྐྱོང་ལྷ་བཟང་ཧན་གྱིས་རྗེ་གོང་མ་རིགས་ཀྱི་ཅོད་པན་དུ་བཀུར་བཞིན་པ་དང་། རྗེ་འདི་བ་ལྷ་བཟང་གི་བློན་པོ་ནང་ཆེན་ལྟ་བུར་ཐུགས་གཙིགས་ཆེ་བ་བཅས། རྗེ་འཇམ་དབྱངས་བཞད་པའི་ཐུགས་རྗེ་དང་། རྗེ་འདིའི་ཐབས་མཁས་ཟུང་འབྲེལ་ལ་བརྟེན་ནས་སྒོ་མང་ལ་ཆོས་གཞིས་མང་བོ་བྱུང་བར་གྲགས་ཆེ་སྟེ། དམ་པ་དཔོན་དུ་བསྐོས་གྱུར་ན། དོན་འགྲུབ་པ་དང་བདེ་སྐྱིད་ཐོབ་ཅེས་པའི་དམ་པའི་རྣམ་ཐར་རོ། སྒོ་མང་གི་ཆོས་གཞིས་མི་སེར་ལ་ལྟ་རྟོག་བྱེད་སྐབས། ངོ་ཚབ་མངགས་བཞིན་པ་ཡིན་ཀྱང་། སྐབས་ཤིག་གེ་བོ་རྟ་ཞང་གཉིས་ལ་རང་ཉིད་ཕེབས་འདོད་སྐྱེས་ནས་ཕེབས་པར། རྟ་ཞང་ཆོས་རྗེས་གཟིམ་ཁང་ཞིག་སོང་བར། ཐུགས་ཤིན་ཏུ་སྐྱོ་བ་ཞིག་བྱུང་། ཚུར་ཕེབས་ནས་རྗེ་གོང་མའི་དྲུང་དུ་མཇལ་བས། ཁྱོད་ཀྱི་ཁང་བ་ག་འདྲ་འདུག་གསུངས། ངེད་ཀྱི་ཁང་བ་གང་ཡིན་ཞུས་པས། རྟ་ཞང་ཆོས་རྗེའི་ཁང་བ་དེ་ཡིན་མིན་གསུངས། དེ་ངས་མི་ཤེས་ཞུས་པས། རྟ་ཞང་ཆོས་རྗེ་ནི་འཇམ་དབྱངས་ཆོས་རྗེའི་བུ་ཆེན་ཆོས་རྗེ་རང་གི་སྐུ་ཚབ་ཏུ་རྒྱ་ནག་ལ་ཕེབས་ནས་གོང་མའི་ལུང་དང་ལས་བསྐོས་ཐོབ་པ་ཞིག་ཡིན། ཁྱོད་དེའི་སྐྱེ་བ་ཡིན་པར་འདུག་ཅེས་གསུངས། རྟ་ཞང་ཆོས་རྗེའི་ཁང་བའི་ཉེ་འཁོར་ན་ནན་པ་ཞིག་ཡོད་པས་བདག་ལ་གནོད་པའི་ཉམས་གཟིགས་ནས། རྟ་ཞང་དུ་སྡོད་པའི་མཚན་མོ་དེར་ཀུན་མཁྱེན་མཆོག་ནས་ཕྱིར་ལྡོག་མཛད་གནང་ཞེས། སྡེ་ཁྲི་རིན་པོ་ཆེ་ཉིད་ནས་བདག་གི་ཁུ་བོ་ཡོན་ཏན་སེང་གེ་ལ་གསུངས་འདུག་ཅེས་དུས་འཁོར་དཔོན་སློབ་ངག་དབང་དོན་གྲུབ་པས་བཤད་ནས་ཐོས་སོ། སྡེ་བར་བཞུགས་སྐབས་སུ་ཡང་ཆོས་མིན་གྱི་གཡེང་བའི་འཁོར་ལོ་མ་བསྐོར་བར། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཚར་བཞི་ལྗགས་ཀློག་དང་། དབུ་མ་ལུང་རིགས་གཏེར་མཛོད་ཐུགས་ལ་བཟུང་ནས་གསོག་སྦྱོང་དང་། བཤད་པ་མཛད་པས་བློ་སྐྱེད་ཆེ་བར་བྱུང་ཞེས་དངོས་སློབ་མང་བོར་བཤད་ནས་གསུངས། དགུང་ལོ་28་པ་ལ་རྗེ་གོང་མ་སྒོ་མང་གི་ཁྲིར་བཞུགས་པའི་ཕྱག་མཛོད་བྱེད་དགོས་བྱུང་སྟེ། སྒོ་མང་གི་སྡེ་བ་དང་ཟུང་འབྲེལ་མཛད། དེ་སྐབས་ད་ཕྱིན་ཆད་དཔོན་སློབ་འདི་འདྲ་དཀའ་བས་ཁྱོད་རང་ཚོས་གྲྭ་ཚང་རང་ལ་པོ་ཏི་ཡོངས་རྫོགས་ཀྱི་ཡིག་ཆ་རྩོམ་རྒྱུའི་ཞལ་འབུམ་ཞེས་བཀའ་རབ་འབྱམས་སྤྱི་ལ་སྒྲོན་བཏང་སྟེ། དེ་དག་གིས་ཞུས་པའི་རྟིང་མར་རང་ཉིད་ནས་སྙན་སྐུལ་ནར་མར་ཞུས་པར་བརྟེན། ཀུན་མཁྱེན་རིན་པོ་ཆེས་མཛོད་འདུལ་ཕར་ཕྱིན་གྱི་ཡིག་ཆ་འདི་དག་གསུང་རྩོམ་གནང་བས། ཡིག་འདིའི་སྒོ་ནས་ང་ཡང་ཁྱོད་རང་ཚོར་དྲིན་ཆེ་ཞེས་གསུངས་ཏེ། བསྟན་པ་རིན་པོ་ཆེ་ཐུགས་ལ་བཅངས་པའི་རྣམ་ཐར་དུ་ཤེས་སོ། དགུང་ལོ་34་བ་མེ་ཁྱིའི་ལོ། ཀུན་མཁྱེན་རིན་པོ་ཆེའི་ཞལ་ནས། ད་ལྟ་མི་ཚོ་འཚབ་འཚུབ་ཆེ་བར་འདུག་པས། ཁྱོད་ཀྱིས་དགེ་བསྐོས་གཉེར་བ་ཟུང་འབྲེལ་བྱེད་དགོས། དེར་མ་ཟད། རྗེས་སོར་ང་རང་ཚོ་གང་ལ་འགྲོ་དགོས་ཀྱི་ཚོད་ཡང་མི་ཐིག་པས། ངའི་བསམ་དོན་ཐམས་ཅད་ཁྱོད་ཀྱིས་སྒྲུབ་དགོས་པ་ཞིག་ཡོང་ཞེས་བཀའ་ཕེབས་པས་ཟུང་འབྲེལ་བྱེད་དགོས་པ་བྱུང་། གསུང་དང་མཛད་སྤྱོད་འདི་དག་ལ་དཔག་ཟིང་ཆ་ཆེ་བའི་སྐབས་དེ་དག་ཏུ། རྗེ་གོང་མ་ལ་ཉེར་འཛིན་ཡེ་ཤེས་ཀྱི་མགོན་པོ་སོགས་བསྟན་སྲུང་དུ་མའི་གཟིགས་སྣང་རྒྱུན་མི་ཆད་པར་བྱུང་འདུག་པས། དེ་དག་གིས་དེ་ལྟར་ལུང་བསྟན་པ་ཡིན་ནམ་སྙམ། དེ་སྐབས་རྒྱ་ནག་ནས་སྐུ་ཞབས་ཚངས་རྒྱ་མཚོ་གདན་འདྲེན་དུ་ཡོང་བར་རྗེ་གོང་མས་ནི། ནམ་མཁའི་ཉི་ཟླ་བཟང་བོ་དང་མཐུན་ན། གླིང་བཞིའི་དབུས་ན་མངོན་པར་མཐོ་ལ་བརྒྱུད། ལྡོག་ན་དུས་མཐའི་མེ་ཡིས་རྒྱལ་ཁམས་ཚིག་རི་རབ་སྲིད་པར་བཅས་པ་ཆག་འཇིག་ཡོང་། ཞེས་འཇམ་དབྱངས་གོང་མ་ཆེན་མོའི་གསུང་དང་མ་བསྟུན་ན། དགའ་ལྡན་ཕོ་བྲང་གི་བསྟན་སྲིད་ལ་ཆག་འཇིག་ཡོང་བའི་ལུང་བསྟན་དང་། གཞན་ཡང་དབུས་སུ་མཚོན་གྱི་བསྐལ་པ་འཆར་བ་དང་། ས་ལ་ཁྲག་གི་ཆར་བ་འབབ་པ་སོགས་ཀྱི་ལུང་བསྟན་མང་བོའི་དུས་ལ་བབ་འགྲོ་བར་འདུག་པས། རྒྱ་ནག་རྒྱལ་པོའི་དགོངས་བཞེད་དང་བསྟུན་ན་ལེགས་ཚུལ་གསུངས་ཀྱང་། སེ་འབྲས་སོ་སོའི་ལས་སྣེ་གྲོས་མཐུན་གྱིས་སྐུ་ཞབས་རྒྱ་ནག་ཏུ་བྱོན་ན། བོད་སུ་ལ་བརྟེན་ཟེར་ནས། རྒྱལ་བ་རིན་པོ་ཆེས་འབྲས་སྤུངས་དགའ་ལྡན་ཕོ་བྲང་དུ་གདན་དྲངས་ཏེ། གྲྭ་མང་གི་སྲུང་རེས་བྱས་པའི་གྲས་སུ་སྒོ་མང་གྲྭ་ཚང་མ་ཕེབས་པས། ཉིན་གཅིག་རྗེ་འདི་འབྲས་སྤུངས་དགའ་ལྡན་ཕོ་བྲང་དུ་སེ་འབྲས་ཀྱི་ཆེ་དྲག་རྣམས་ཚོགས་ཡོད་པའི་སར་བོས་ནས། ཁྱོད་སྒོ་མང་གི་མཐོ་དམན་བར་གསུམ་གྱི་སེམས་ན་ཅི་ཡོད། ཚོགས་པའི་དབུས་སུ་ཤོད་ཅེས་བསྒྱུར་སྦྱང་བཏང་བར། ངེད་ཚོའི་སེམས་ལ་ཅི་ཡོད། ཁྱོད་རང་ཚོས་ཚོགས་ཚོགས་ནས་ཐག་བཅད་པ་དེ་ཡིན་མོད། ངས་བཤད་དགོས་དོན་མི་འདུག་ཅེས་སྙེམས་ཚུལ་གྱིས་བཞུགས་པ་ལ། འོ་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་ཏུ་ཕེབས་འཇུག་རྒྱུ་ཡིན་མིན་གྱི་ལན་གསལ་བོ་དགོས་ཟེར་བར། ངས་འཕགས་པ་སྤྱན་རས་གཟིགས་འདི་ལ་ཕེབས་ཆོག་འདི་ལ་ཕེབས་མི་ཆོག་ཅེས་བཀག་འགོག་བྱེད་མི་ཐུབ་ཞེས་པས། ཁྱོད་ཀྱིས་དེ་ལྟར་བཀག་འགོག་མི་ཐུབ་ན། སེ་འབྲས་དགེ་གསུམ་གྲོས་མཐུན་གྱིས་ཐག་བཅད་ན་དེའི་གྲས་སུ་འདུག་རྒྱུ་ཨེ་ཡིན་ཟེར་བར། རྒྱ་ནག་གོང་མ་བདག་པོ་ཆེན་པོ་དང་། བོད་ཀྱི་རྒྱལ་པོ་ལྷ་བཟང་ཧན་གཉིས་ཀྱིས་དགོངས་པར་མི་འབབ་པའི་གྲོས་ཤིག་བྱེད་ན། དེའི་གྲབས་ནས་མི་འདུག་དེ་མིན་པའི་གྲོས་གང་བྱེད་ཀྱང་གྲབས་གཅིག་ཡིན་གསུངས་ནས་ཧར་གྱིས་བཞེངས་ཏེ་ཕེབས་ཡོང་བར། སྲིད་སྟོན་པར་སུས་ཀྱང་རྔོ་མ་ཐོགས་གནང་སྟེ། ཤེས་རབ་སྡོང་བོ་ལས། ཇི་སྲིད་འཇིགས་པ་མ་བྱུང་བ། དེ་སྲིད་འཇིགས་ལ་འཇིགས་པར་བྱ། འཇིགས་པ་མངོན་དུ་བྱུང་བའི་ཚེ། འཇིགས་མེད་ལྟ་བུར་གནས་པར་བྱ། ཞེས་གསུངས་པ་ལྟར་སྙིང་སྟོབས་རྨད་དུ་བྱུང་བའི་རྣམ་ཐར་ཡིན་ནོ། དེ་ནས་དེར་ཚོགས་ཐམས་ཅད་ཀྱིས་སྒོ་མང་བས་དཀྲུག་ཤིང་བྱས་ཟེར་ནས། དམག་རྒྱག་པར་ཐག་བཅད་དེ། ཁོང་ཚོའི་གྲས་སུ་སོང་བའི་སྒོ་མང་གི་གྲྭ་བ་བསམ་བློ་དཀར་ལྡང་ཟེར་བ་དང་། ཧལ་ཁ་དགེ་འཕེལ་ཟེར་བ་གཉིས་ཀྱིས་དམག་དཔོན་བྱས་པའི་གྲྭ་དམག་གིས་བདེ་ཡངས་གྲྭ་ཁང་སྟེང་ནས་མེ་མདའ་སོགས་འཕངས་ཏེ། སྦྱོར་བ་ལོག་པ་ལ་ཞུགས་པ་དང་། རྗེ་འདིས་ཀུན་མཁྱེན་གོང་མའི་དྲུང་དུ་ཞུས་པར། སྐྱོན་མེད། ང་ཟླ་བ་གྲགས་པ་ལས་ཇེ་ངན་དུ་སོང་བ་མེད་གསུངས་ཞལ་རྩེད་མཛད། ཁྱོད་ཀྱི་འདམ་ཀ་མ་བྱེད་པར་སྙན་དར་ཞིག་ལོངས་གསུངས་པ། གླིང་བས་གནམ་གྱི་དབང་སྡུད་ཅན་ཞིག་བྱུང་། ཆོས་རྒྱལ་གྱི་ཞལ་ཐང་ལ་འཐེན་གསུངས་པ་ལྟར་འཐེན་པས། ཕ་རོལ་པོ་རྣམས་དུས་ཀྱི་འཐོར་རླུང་ལྟ་བུའི་རླུང་ནག་འཚུབ་མའི་ཕོ་བྲང་དུ་ཚུད་དེ། ལག་པ་བརྐྱང་བསྐུམ་ཙམ་ཡང་མི་མཐོང་བ་བཞིན་དུ་གྱུར་ཏེ། ཤོད་དུ་རང་བབས་སུ་སོང་། དེ་མ་ཐག་དམག་དཔུང་གཉིས་གཉིས་ནས། གཅིག་གིས་ཁོ་ཆོས་རྒྱལ་ཡིན། ར་འདི་མིན་ནམ་ཟེར་ནས་མགོ་སྟོན། གཅིག་ཁྱི་སྨྱོན་ཞིག་དང་ཐུག་སྟེ། ཁོ་རང་དང་ཁྱི་སྨྱོན་གཉིས་ཕན་ཚུན་བཙང་བ་ལྟར། གཉིས་ཀ་ཆེར་མ་འགྱངས་པར་ཤི་བས། དཔོན་སློབ་ཐམས་ཅད་མི་མཐུན་པའི་གཡུལ་ལས་རྣམ་པར་རྒྱལ་བར་གྱུར་ཏོ། དེ་སྐབས་མཆོག་དམན་ཚང་མས་ཀུན་མཁྱེན་ཆེན་པོའི་གསུང་དང་དུ་བླངས་ན། ལེགས་ཚོགས་ཆེ་བར་ཡོང་རིགས་སུ་འདུག་ཅིང་། དགག་ཆག་གི་དབང་གིས་གོང་བཀོད་རི་རབ་ཉི་ཟླ་ཟུང་དུ་འབྲེལ་ན། ལེགས་པའི་ལུང་བསྟན་གྱི་ ལྡོག་ཕྱོགས་ཐོག་ཏུ་བབས་ནས། རྒྱ་བོད་དམག་འཁྲུག་བྱུང་སྟེ། བློ་གསལ་གླིང་གི་རྡོ་གཅལ་མཚོན་ཁྲག་གི་དམར་བོར་འགྱུར་བ་སོགས། གྲྭ་ས་གྲྭ་ཚང་དང་བསྟན་སྲིད་སྤྱི་སྒེར་ལ་ཉམས་ཆག་ཆེ་བར་བྱུང་ན་ཡང་། སྒོ་མང་གྲྭ་ཚང་མཚོ་ལ་དར་ཆགས་པ་བཞིན་དཀར་འཇམ་ཡུག་གཅིག་ཏུ་གནས་པ་ནི། རྒྱུག་རྟགས་གཉིས་ལས། ཁྱབ་པ་བོ་ལྔ་ཆོས་ཀྱང་ལྔ། རང་གི་ཚོགས་འདུན་གཉན་པོ་ལྔ་ཞེས་གསུངས་པ་ལྟར། གསང་བའི་བདག་པོ་ལག་ན་རྡོ་རྗེས་ཡེ་ཤེས་ཀྱི་ཟླ་བ་གཅིག་ཉིད། གཟུགས་སྐུའི་རྫིང་བུ་དུ་མར་རོལ་བའི། འཇམ་དབྱངས་བཞད་པའི་རྡོ་རྗེ་དང་རྗེ་འདི་པ་རྣམ་གཉིས་ཀྱི་བྱིན་རླབས་ཀྱིས་འཇུག་པ་དང་ཐབས་མཁས་ཀྱི་བྱེད་པ་ཟུང་དུ་འབྲེལ་བའི་མཐུ་ཡིན་ནོ། དེ་ཡང་ཀུན་མཁྱེན་རིན་པོ་ཆེ་གསང་བདག་གི་སྤྲུལ་པར་གོང་དུ་བཀོད་པའི་ལུང་བསྟན་གྱིས་གྲུབ་ལ། རྗེ་འདི་པ་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེའི་སྐུའི་སྐྱེ་བར་ཀུན་མཁྱེན་རིན་པོ་ཆེའི་གསུང་རྒྱུན་ཀྱང་ཐོས་ལ། མཁན་ཆེན་རྡོ་རྗེ་འཆང་དགེ་འདུན་རྒྱ་མཚོས་རྗེ་འདི་ཉིད་ཀྱི་མཆོག་སྤྲུལ་འཇིགས་མེད་ལུང་རིགས་རྒྱ་མཚོ་དཔལ་བཟང་བོར་བསྟོད་པ་མཛད་པ་ལས་ཀྱང་། གསང་འཛིན་ལས་རྡོར་ལ་སོགས་མཁས་གྲུབ་ཀྱི། སྐྱེ་ཕྲེང་རིམ་བརྒྱུད་ལུང་རྟོགས་ཡོན་ཏན་དང་། མཛད་འཕྲིན་དབྱར་སྐྱེས་ཆུ་མཚོ་ལྟར་རྒྱས་པའི། མཚུངས་སྤྲུལ་མཆོག་སྤྲུལ་དམ་པར་གསོལ་བ་འདེབས་ཞེས་གསུངས་སོ། སྐབས་ཤིག་ཀུན་མཁྱེན་མཆོག་ནས་གཏམ་གསར་བ་ཞིག་ཐོས་པར་འདུག་པས། ང་རང་ཚོ་ལྷ་སར་འགྲོ་གསུངས་ནས། དཔོན་སློབ་རྣམས་ཕེབས་ཏེ། ལྷ་སར་མཆོད་མཇལ་མཛད་པས། ཀུན་མཁྱེན་རིན་པོ་ཆེ་ལ་རྒྱན་དྲུག་མཆོག་གཉིས་སོགས་དང་། གཞན་ཡང་ལྷ་དུ་མས་འབྱུང་འགྱུར་གྱི་ལུང་བསྟན་མང་བོ་གནང་བ། རྗེ་འདིས་གསན་ཅིང་མ་ཟིན་པ་ལྟར་མཛད། ཡང་ཀུན་མཁྱེན་རིན་པོ་ཆེ་ལྷ་ཁང་གཞན་ཞིག་ལ་ཕེབས་པར། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་ཞིག་གིས། སྔོན་ཀླུ་མེས་ཀྱི་དུས་སུ་ཟེར་ནས་གསུང་མང་བོ་ཞིག་གནང་བར། རྗེ་འདིས་ཀུན་མཁྱེན་རིན་པོ་ཆེ་ལ། མང་བོ་ཞིག་བཤད་ཀྱི་འདུག་པ་དེ་སུ་རེད་ཅེས་མ་མཁྱེན་པ་ལྟར་བྱས་པས། སྲོང་བཙན་གྱི་སྐུ་འདི་ད་རེས་གཅིག་པུ་མ་ཡིན་པར། ནམ་མཇལ་དུས་གསུང་གླེང་གནང་གིན་ཡོད་གསུངས། དེ་ནས་ཆེར་མ་འགྱངས་བར་དཔོན་ཇི་ནང་ཡབ་ཡུམ་ཡུལ་དབུས་སུ་བྱོན་ནས། ཀུན་མཁྱེན་རིན་པོ་ཆེ་མདོ་སྨད་དུ་འབྱོན་པའི་གསོལ་བ་བཏབ་པ་ཡིན་འདུག། དེར་མ་ཟད་རྗེ་གོང་མས་མདོ་སྨད་རྩེ་མདོར་བྱམས་པའི་ཞལ་གཟིགས་སྐབས། རྗེ་འདི་པས་ཀྱང་གཟིགས་པ་དང་། སྟོད་ལུང་རྩ་རྗེ་མོར་འབྲོམ་སྟོན་གྱི་ཞལ་གཟིགས་པའི་རྣམ་ཐར་གསུང་སྐབས། ཁྱེད་རང་ཡང་ས་དེར་སོང་དང་ཞལ་གཟིགས་འོང་ཞེས་གསུངས་པ་ལྟར། འདི་པས་ཀྱང་ས་དེར་འབྲོམ་གྱི་ཞལ་གཟིགས་པ་སོགས། རྗེ་འདི་ལ་ཀུན་མཁྱེན་མཆོག་ནས་གསང་བའི་རྣམ་ཐར་ཅུང་ཟད་ཀྱང་སྦ་གསང་མི་མཛད་ཅིང་། གོ་མ་ཐག་པ་ལྟ་བུའི་ཞལ་གཟིགས་ཐུན་མོང་བ་ཡང་ཆེས་མང་བར་བུ་སློབ་རྣམས་གསུང་ངོ་། དགུང་ལོ་37པ་ས་གླང་གི་ལོ་རྗེ་གོང་མས། ངེད་རང་གི་ཞབས་ཕྱིར་མདོ་སྨད་དུ་འགྲོ་དགོས་གསུང་བ་ལ། ཡུལ་དུ་མི་འགྲོ་བའི་དམ་བཅའ་ཡོད་པས། གནང་བ་གནང་དགོས་ཞུས་ཀྱང་། ཕ་ཡུལ་དུ་འགྲོ་མི་དགོས། ངེད་རང་ཚོས་མདོ་སྨད་དུ་དགོན་པ་བཏབ་ན་བསྟན་འགྲོ་ལ་ཕན་པ་ཡོང་གསུང་བས། སྔོན་མ་གཅིག་ཡུམ་སྲས་ཀྱི་ཐུགས་བསྐྱེད་དཔག་བསམ་གྱི་ལྗོན་ཤིང་ལ་གཞན་ཕན་གྱི་འབྲས་བུ་གཡུར་དུ་ཟ་བའི་དུས་ལ་བབ་པར་དགོངས་ནས་མདོ་སྨད་དུ་བྱོན། དེ་སྐབས་རྗེ་གོང་མའི་ཕྱག་མཛོད་རབ་འབྱམས་པ་ངག་དབང་གཤེགས་པའི་ཚབ་ཏུ་སླར་ཡང་ཕྱག་མཛོད་བྱེད་དགོས་བྱུང་སྟེ། གང་ཅིའི་ལས་དོན་ཐམས་ཅད་མཁྱེན་པར་མཛད། སྤྱིར་ཀུན་མཁྱེན་རིན་པོ་ཆེའི་སྐུ་དོན་འགངས་ཆེ་བའི་རིགས། རྗེ་འདི་ལ་གྲོས་ཕུགས་བཏབ་པ་ཞིག་སྔར་ནས་ཡོད་ལ། ཁྱད་པར་མདོ་སྨད་དུ་ཆིབས་བསྒྱུར་བ་ནས་བཟུང་སྟེ། རྗེ་འདིས་ལས་དོན་ཆེ་ཕྲ་གང་སྒྲུབ་ལ། བཅོས་བསྒྱུར་ཅུང་ཟད་ཀྱང་མི་མཛད་ཅིང་། བསྙེན་རྫོགས་ཀྱི་སྐབས་ཕལ་ཆེར་ལ། རྗེ་འདི་པར་ལས་སློབ་བྱེད་འཇུག་པ་དང་། ཚ་མོ་གླིང་གི་གཉན་གྱི་རི་ཤོད་དུ། གྲྭ་རྒན་རྣམས་ས་སྟག་གླིང་དང་བཀྲ་ཤིས་ཀྱི་གསོ་སྦྱོང་དུ་མངགས་པའི་ཚེ་ཡང་། སྡེ་པ་བློ་བཟང་གི་མདོ་ཐོན་སོང་བ་སོགས་གཞན་ལས་ཁྱད་པར་དུ་འཕགས་པའི་བཟང་བསྟོད་རྒྱུན་དུ་མཛད་པ་དང་། ཞབས་ཕྱི་བ་གཞན་རྣམས་ལ་བཞུགས་སྒར་ཟུར་དུ་མེད་ཀྱང་། རྗེ་འདིས་བོད་པ་ཁ་ཤས་ཞབས་ཕྱིར་སྒེར་དུ་འཕྲོད། བཞུགས་སྒར་ཡང་ཟུར་དུ་བྱས་ནས་ཕེབས་པས། སྡེ་པ་ཚང་ཟེར་ནས་དྲག་ཞན་ཀུན་གྱིས་བརྩི་མཐོང་ཆེ་ཞིང་། ཆོས་སྲིད་ཀྱི་མཁྱེན་རྒྱ་དང་། སྟོབས་འབྱོར་ཞལ་དབང་གོ་བ་གང་ནས་ཀྱང་ལུགས་ཀྱི་འགྱིང་བག་གིས་རྣམ་པར་བརྗིད་པས། ཞབས་ཕྱི་ཐམས་ཅད་ཀྱི་དབུས་ན་མངོན་པར་མཐོ་བ་ཡིན་སྣང་སྟེ། ཇི་སྐད་དུ། ཤེས་རབ་སྡོང་པོ་ལས། བཟློག་པ་རིག་པའི་ཉེར་བསྒྲུབས་ཤིང་། འཇིག་རྟེན་ཀུན་ལ་ཕན་འདོགས་གང་། དེ་ནི་འཇིག་རྟེན་ཐམས་ཅད་ཀྱི། སྤྱི་ལ་མེ་ཏོག་ཕྲེང་བཞིན་བཀུར། ཞེས་གསུངས་པ་ལྟར་རོ། དགོན་པ་གསར་འདེབས་ཀྱི་སྐབས་སུ། རྗེ་གོང་མའི་བཀའ་ལྟར། འཇམ་མགོན་ཁྲི་རིན་པོ་ཆེས་འཆད་ཉན་གྱི་སྲོག་བཟུང་། རྗེ་འདི་པས་འདུ་ཁང་དང་གྲྭ་ཁང་། སྐུ་ཞབས་བླ་བྲང་སོགས་དགོན་པའི་བཞག་སར་བསྐྲུན། གྲྭ་ཚང་གི་གཏོར་སྒོ་རིང་ཐུང་། ཡིད་བརྟན་བབ་བརྟན་གྱི་ཆོས་སྲིད་ཀྱི་ཁྲིམས་སོགས་མདོར་ན་ དགོན་སྡེ་གསར་སྐྲུན་དང་འབྲེལ་བའི་བྱ་བ་ལས་ཀྱི་འཁོར་ལོའི་སྒོ་འཕར་བརྒྱ་ཕྲག་ཕྱེས་ཏེ། བསྟན་འགྲོའི་ཕན་བདེ་རྫོགས་ལྡན་ལ་འགོད་པའི་ཆེད་དང་། སྲིད་ཀྱི་འཕྲིན་ལས་གསེར་གྱི་གདུང་ཆེན་གོང་དུ་འདེགས་པའི་ཀ་བ་ལྟ་བུར་མཛད་དེ། སྐུ་དྲིན་ཤིན་ཏུ་ཆེ་བས། བླ་མ་ཁྲི་རྒན་སྡེ་རྒན་གཉིས་ཞེས་གྲྭ་རྒན་རྣམས་ཀྱིས་དད་གུས་བཅོས་མིན་གྱི་བསྔགས་བརྗོད་རྗེས་མེད་ཀྱི་བློར་མི་ཤོང་བ་གནང་བ་ནི་དོན་ལ་གནས་པ་ཁོ་ནའོ།